ལགས་སོ། ཚང་མ་ལ་འཚམས་འདྲི་ཞུ་གི་ཡོད། རྡོ་རྗེ་ཚེ་བརྟན་ཡིན། རྡ་རམ་ས་ལ་ནས་ད་ལྟ་ཐད་གཏོང་བྱེད་ཀྱི་ཡོད། ངའི་སྐད་འདི་གསལ་པོ་གོ་ཡོད་ན། བཀྲ་ཤིས་བདེ་ལེགས་ཕུན་ཚོགས་སྒྲོལ་མ་ལགས། སྐད་འདི་གསལ་པོ་གོ་ཡོད་ན་ཅིག་གསུང་རོགས་གནང་དང་། ལགས་སོ། ད་ལྟ་རྡ་རམ་ས་ལ་ནས་ཐད་གཏོང་འགྲོ་གི་ཡོད། ཨ་ནི་ཚ་བ་ཞེ་པོ་འདུག་ར་བ། དེ་རླུང་འཁོར་བཏང་བཞག་ཡོད། ཡང་འདི་སྐད་འདི་སྒྲ་འཇུག་ལ་ཏོག་ཙམ་ཅིག་གསལ་ལ་མ་གསལ་ལ་ཡོང་གི་འདུག་ན་ངས་གསལ་ན་འགྲིག་གི་འདུག་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ད་ལྟ་ཆུ་ཚོད་ཕལ་ཆེར་2་གོང་ལ་ཡིན་ས་ཡོད། ཨ་ནི་ཐད་གཏོང་ཅིག་འགྲོ་ཡས་ཀྱི་གསལ་བསྒྲགས་ཅིག་བྱས་པ་ཡིན། ཨ་ནི་མི་མང་པོ་གིས་མཉམ་ཞུགས་བྱེད་ཡས་ཀྱི་འདུག་སེ་ཅིག་ཡོང་གི་འདུག་ད་ལྟ་མི་77་སུ་ཕེབས་ཚར་ཤག་བཀྲ་ཤིས་བདེ་ལེགས་བློ་བཟང་ལགས། ལའོ། ད་ངས་འགོ་བཙུགས་བཞག་ན་འགྲིག་གི་འདུག་ཨ་ནི་ཕལ་ཆེར་ད་ལྟ་ཐད་གཏོང་གཟིགས་མཁན་ཡོད་རེད། ཡང་རྗེས་ནས་ཏན་ཏན་བརྙན་ཐུང་འདི་མི་མང་པོ་ཅིག་གིས་གཟིགས་ཀྱི་རེད་བསམ་གྱི་འདུག་དེ་རིང་ངས་འདི་སྐད་ཆ་བཤད་ཡས་དེ་ང་རང་སྤྱི་འཐུས་སྒེར་གཅིག་གི་ཐོག་ནས་ང་རང་གི་བསམ་ཚུལ། ཉམས་མྱོང་། ལྷག་པར་དུ་ཉེ་ལམ་བདུན་ཕྲག་2་ནང་ལོགས་ག་རེ་བྱུང་ཡོད་པ་དེ་ངེད་ཀྱིས་མར་ཅིག་ཞུས་ན་བསམ་སོང་། ད་ཁ་སང་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་གྱི་དམ་འབུལ་དང་། དེ་རྗེས་ལ་ཨ་ནི་ཚོགས་གཙོ་ཚོགས་གཞོན་གྱི་འོས་འདེམས་ཀྱི་ལས་རིམ་གྱི་ཐོག་ནས་གནས་ཚུལ་ད་གསར་འགྱུར་བརྒྱུད་ལམ་ཁག་ནས་རྣམ་པ་ཚོ་གིས་མཁྱེན་པ་རེད། ཨ་ནི་མང་པོ་ཅིག་གིས་འདུག་བློ་འཚབ་གནང་གི་འདུག་ཡིན་ན་ཡང་རྣམ་པ་ཚོས་ཁ་སང་མཁྱེན་བསྡད་འདི་ཁ་སང་ལས་རིམ་གྱི་ཐོག་ནས་ངོ་གདོང་གི་གནས་ཚུལ་ཅིག་ཤེས་པ་རེད། ང་རང་ངོས་ནས་ལྷག་པར་དུ་བདུན་ཕྲག་2་ཀྱི་ནང་ལོགས་ལ་རྒྱབ་ལྗོངས་ག་རེ་བྱུང་ཡོད་མེད་ཐོག་ལ་ད་སོ་སོའི་ངོས་ནས་འབད་བརྩོན་ག་ལ་གང་འཚམ་ཅིག་བྱས་པ་ཡིན། འགྱོད་པ་རྩ་བ་རང་ནས་མེད། གང་ཐུབ་ཐུབ་ཅིག་འབད་བརྩོན་བྱས་པ་ཡིན། དེ་གི་བརྒྱུད་རིམ་གྱི་ཐོག་ནས་ཉམས་མྱོང་དེ་ངས་མར་དེ་ཞུས་ན་བསམ་སོང་། ད་ཅི་གསལ་བསྒྲགས་ཞུས་པ་གཞིར་བཟུང་ཨ་ནི་ཐད་གཏོང་འདི་གི་ངས་སྐད་ཆ་བཤད་ཚར་བའི་རྗེས་ལ་ཡང་དྲི་བ་ཡོད་པ་ཡིན་ན་ང་རང་ངོས་ནས་གང་ཐུབ་ཐུབ་ཅིག་ལན་རྒྱག་ཡ་གི་འབད་བརྩོན་ཞུ་ཡ་ཡིན། དེ་ཡིན་དུས་ད་ལྟ་མཆན་རྒྱག་མཁན་འདུག་སྟེ། གལ་སྲིད་དྲི་བ་དེ་འདྲ་ཡོད་པ་ཡིན་ན་ཁོ་ཡར་འགྲོ་ཚར་བྱས་རྗེས་ནས་ངས་མཐོང་གི་མ་རེད། ཡང་རྗེས་ནས་མཉམ་ཞུགས་བྱེད་རོགས་གནང་ཞུ་ཡ་ཡིན། ད་ལྟ་མི་125་ཆགས་འགྲོ་གི་འདུག་ཕེབས་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་བདུན་ཕྲག་2་གོང་ལ་ད་བརྒྱུད་རིམ་གྱི་ཐོག་ནས་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། ང་རང་ཚོ་སྐབས་17་པའི་གི་ད་བདུན་ཕྲག་2་གོང་ལ་དམ་འབུལ་གྱི་ད་ལས་རིམ་ཅིག་སླེབས་ཀྱི་ཡོད་ཙང་། སོ་སོ་ལ་ཡང་བློ་འཚབ་ཞེ་དྲག་བྱུང་། མི་མང་གིས་ཡིད་ཆེས་ཅིག་བྱས་པའི་ཐོག་ནས་འོས་བླུགས་བྱས་ཡར་སྤྱི་འཐུས་ལ་དུ་བཏང་བ་རེད། ང་རང་ཚོ་གི་ལས་འགན་དེ་ཨ་ནི་བོད་མི་མང་གི་ཞབས་ཕྱི་ཞུ་ཡ་རེད། བོད་རྩ་དོན་ཆེད་དུ་ལས་ཀ་བྱེད་ཡ་རེད། ཡིན་ན་ཡང་ད་ཉེ་ལམ་གྱི་དཀའ་ངལ་མང་པོ་ཅིག་གི་ཐོག་ནས་དམ་འབུལ་མཛད་རིམ་འདི་ག་འདྲས་ཆགས་ཀྱི་ཡོད་མེད་ཐོག་ལ་སོ་སོ་ལ་ཡང་དངོས་གནས་བློ་འཚབ་བྱུང་། དེ་རིང་ངས་དེ་ཞུ་ཡས་དེ་ཁ་ཞེ་གཉིས་མེད་ཐོག་ནས་སོ་སོ་གི་རེད་བ། དྲང་པོ་དྲང་བཞག་ཐོག་ནས་ག་རེ་ཚོར་ཡོད་པ་དེ་ང་རང་སྒེར་གྱི་མྱོང་ཚོར་རང་ཅིག་ངས་ཞུས་ན་བསམ་སོང་། དེ་འདྲའི་བློ་འཚབ་ཅིག་གི་ཐོག་ནས་ཨ་ནི་སོ་སོ་ངོས་ནས་དེ་སྐབས་སུ་ལ་འདེམས་ཐོན་སྤྱི་འཐུས་མང་པོ་ཅིག་ལ་འབྲེལ་བ་བྱས་ཡིན། ཅིག་ཆོལ་ཁ་དབྱེ་མེད་ཐོག་ནས་རེད་བ། སྤྱི་འཐུས་རྒན་པ་ད་ང་འདྲ་བོ་ཆ་བཞག་ན་སྐབས་16་ནང་ལོགས་ལས་ཀ་བྱས་རེད། ཉམས་མྱོང་གི་ཆ་ནས་ཡིན་ན་རེད། དངོས་གནས་གཞི་ནས་རེད། ད་སྤྱི་ཚོགས་ནང་ལས་ཀ་བྱེད་ཀྱི་ད་ལྟ་འབད་བརྩོན་བྱེད་ཀྱི་ཡོད་རེད། ཡིན་ན་ཡང་སྤྱི་འཐུས་རྒན་པ་མང་པོ་ཅིག་ལ་འབྲེལ་བ་བྱས་པ་ཡིན། དབུས་གཙང་གི་སྤྱི་འཐུས་རྒན་པ་ཡིན་ན་འདྲ། དེ་ག་ནང་བཞིན་ད་ང་ཚོ་ད། གཅིག་པ་ཨ་ནི་སྐབས་16་པ་ནང་ལོགས་ཡོད་རྒྱུ་ཡིན་ན་འདྲ། དེ་ག་ནང་བཞིན་འདེམས་ཐོན་སྤྱི་འཐུས་ཡིན་ན་འདྲ། སྒེར་གྱི་ཐོག་ནས་འདུག་སེ་འབྲེལ་བ་ཞུས་པ་ཡིན། ལྷག་པར་དུ་ཨ་ནི་ང་རང་ཚོའི་སྤྱི་འཐུས་བྱང་ཨ་རི་གི་ཨ་ནི་སྤྱི་འཐུས་རེད། ཡུ་རོབ་གི་སྤྱི་འཐུས། ད་ལྟ་ཨོ་སི་ཀྲོ་ལི་ཡའི་སྤྱི་འཐུས་ཁོ་རང་དེ་ཕེབས་ཐུབ་ཡོད་མ་རེད། ད་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་རེད། ཁོ་རང་ཚོ་ལ་ཡང་འདུག་སེ་ཅིག་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ང་ཚོ་ཉེན་ཁ་ལབ་ན་རེད། ད་བློ་འཚབ་ཅིག་འབྲེལ་བ་བྱས་ཀྱི་འབད་བརྩོན་བྱས་པ་ཡིན། འབྲེལ་བ་བྱས་པའི་བརྒྱུད་རིམ་གྱི་ཐོག་ནས་ཚང་མས་ཀྱི་ཐོག་ནས་དངོས་གནས་ཡིན་ད། ད་ག་ནང་བཞིན་ད་ང་རང་མདོ་སྟོད་སྤྱི་འཐུས་གཅིག་གི་ཁོངས་སུ་ཡར་ལངས་ཡོད་དུས་མདོ་སྟོད་སྤྱི་འཐུས་ལ་ངས་འདུག་སེ་འབྲེལ་བ་བྱས་པ་ཡིན། ཚང་མས་ཀྱི་ངོས་ནས་དངོས་གནས་ངོ་ཤེས་ཡག་པོ་ཞེ་དྲག་གནང་སོང་རེད་བ། མང་ཆེ་ད་ག་རང་ཚང་མ་ལ་བློ་འཚབ་དེ་འདུག་དེ་སོང་ཙང་ང་ཚོ་བཀའ་མོལ་ཅིག་གནང་དགོས་ཀྱི་འདུག་ང་ཚོ་ཅིག་ཐུག་དགོས་ཀྱི་འདུག་ལྷག་པར་དུ་ད་ས་གནས་ཀྱི་ཁྲིམས་ཀྱི་ཐོག་ནས་དཀའ་ངལ་ཡོད་རེད། འཛོམས་ཐུབ་མ་ཐུབ། ཡིན་ནའི་ལས་རིམ་ཅིག་ཕེབས་ཀྱི་ཡོད་རེད། ཚོགས་དྲུང་ལས་ཁུངས་ནས་འདུག་སེ་ལས་རིམ་ཅིག་བཏང་ཡོང་གི་ཡོད་རེད། དེ་སོང་ཙང་ཚང་མ་ལ་འབྲེལ་བ་ཞུ་བའི་བརྒྱུད་རིམ་གྱི་ཐོག་ནས་དངོས་གནས་ཁ་ཞེ་གཉིས་མེད་ཐོག་ནས་ཚང་མས་ཀྱི་ཡ་ལན་ཡག་པོ་གནང་སོང་། དཀའ་ངལ་དེ་སེལ་ཐབས་བྱེད་ཀྱི་འབད་བརྩོན་གནང་སོང་། བཀའ་མོལ་གནང་ཡས་ཀྱི་ཞལ་བཞེས་གནང་སོང་། དེ་ཡིན་དུས་གང་ལྟར་ཚེས་29་ལ་ཨ་ནི་སྤྱི་འཐུས་44་གིས་འདུག་སེ་འབྱོར་ཐོ་བཀོད་ཐུབ་ཡོད་རེད། དམ་འབུལ་མཛད་སྒོ་ཆེད་དུ། དེ་ནི་ཕྱི་ཟླ་ལྔ་པའི་གི་ཚེས་30་ལ་ད་ས་གནས་ཀྱི་གཙོ་བོ་ཁྲིམས་ཀྱི་དཀའ་ངལ་རེད། དེ་ནང་བཞིན་ད་ང་རང་ཚོ་ད་ལྟའི་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ང་རང་ཚོ་གྲོས་བསྡུར་བྱེད་ཡས་ཀྱི་ཨ་ནི་དུས་ཚོད་ཅིག་ཐབས་ཤེས་བྱས་བྱས་ཨ་ནི་ཚོགས་དྲུང་ལས་ཁུངས་ལ་སྤྱི་འཐུས་མང་པོ་ཅིག་གི་ཐོག་ནས་རེད་བ། སྒེར་གྱི་ཐོག་ནས་ན་རེད། སྤྱི་འཐུས་མང་པོ་ཅིག་གིས་འབོད་སྐུལ་ཞུས་བྱས་ཨ་ནི་ཞལ་བཞེས་ཐོབ་པ་རེད། དེ་ནས་མར་ང་རང་ཚོ་ཨ་ནི་ད་གང་ལྟར་ནང་ཁུལ་གྱི་གོ་བསྡུར་དེ་ང་ཚོ་ལས་རིམ་ཅིག་འགོ་ཚུགས་ཐུབ་པ་རེད། དེ་ཡིན་དུས་ད་འདི་གི་ལས་རིམ་གྱི་ཐོག་ནས་ང་རང་ཚོ་སྤྱི་འཐུས་ཁོངས་སོ་སོ་ནས་འཐུས་ཚབ་གཉིས་གཉིས་ཕེབས་བྱས་ནང་ཁུལ་གྲོས་བསྡུར་རིམ་པ་གཉིས་ཅིག་ང་ཚོ་བྱེད་ཐུབ་སོང་། མདོ་སྟོད་ནས་སྤྱི་འཐུས་གཉིས་བཅར་བ་རེད། གཅིག་ང་རང་ཆགས་བསྡད་ཀྱི་འདུག་དབུས་གཙང་ནས་གཉིས། མདོ་སྨད་ནས་གཉིས། དེ་ག་ནང་བཞིན་ཆོས་བརྒྱུད་ནས་སྤྱི་འཐུས་གཉིས། ཨ་ནི་ཕྱི་རྒྱལ་ནས་སྤྱི་འཐུས་གཉིས། ཁོ་རང་ཚོ་དེ་ཚོ་ཕེབས་ཐུབ་སོང་། ནོར་བུ་མགྲོན་ཁང་ལ་ང་ཚོའི་གི་ཨ་ནི་ཚོགས་འདུ་རིམ་པ་གཉིས་ཚོགས་པ་རེད། ཚོགས་འདུ་དང་པོ་ནང་ལོགས་ལ་ད་ང་རང་ཚོའི་གི་གནད་དོན། ལྷག་པར་དུ་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ནས་ད་ལངས་ཕྱོགས་ལབ་ན་རེད། བསམ་བློ་བཏང་སྟངས་ཀྱི་ཐོག་ནས་སོ་སོ་གི་བསམ་ཚུལ་དེ་ལྷུག་པོ་བྱས་རེད་བ། ཞེ་དྲག་གི་གུ་ཡངས་ཀྱི་ཐོག་ནས་བྱུང་ཐུབ་སོང་། ཨ་ནི་ཚོགས་འདུ་འགོ་བཙུགས་པ་དང་ང་རང་ཚོ་གི་གཞི་རྩའི་གི་བསམ་བློ་ཚང་མ་གཅིག་མཐུན་ཡིན་པ་ཅིག་སོ་སོ་གི་ངོས་འཛིན་ཐོབ་སོང་། ཚང་མས་དེ་འདྲ་ཅིག་ཐོབ་སོང་བསམ་སོང་། ང་ཚོའི་གི་གཞི་རྩའི་གི་བསམ་བློ་དེ་སྐབས་17་པ་གྲོས་ཚོགས་བཟོ་ཐུབ་ཡ། དེ་ནི་ང་རང་ཚོ་གོམ་པ་མདུན་སྐྱོད་རྒྱག་བྱས་ད་གྲོས་ཚོགས་ཀྱི་ལས་རིམ་རེད། འགྲོ་དགོས་ཡ་ད་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། གལ་ཆེ་ཤོས་དེ་ང་ཚོ་དམངས་གཙོའི་སྒྲིག་འཛུགས་དེ་ཐོག་ལ་ཕྱག་ལས་གནང་ཐུབ་ཡ་གི་དེ་འདྲའི་གི་གཞི་རྩའི་གི་དམིགས་ཡུལ་དེ་གཅིག་མཚུངས་ཀྱི་ཐོག་ནས་ཚང་མས་གི་དགོངས་ཚུལ་ཕེབས་པ་ནང་བཞིན་ཨ་ནི་ང་ཚོ་གྲོས་བསྡུར་འདུག་བཀའ་མོལ་བྱུང་བ་རེད། དེ་ནས་ང་ཚོ་གི་ཚོགས་འདུ་ཚོགས་པ་སྐབས་སུ་ལ་ད་ང་དེ་དུས་ད་གཙོ་སྐྱོང་ལབ་ན་རེད། སྤྱིར་བཏང་ད་གི་ང་ཚང་མ་གཅིག་མཚུངས་རེད། ཡིན་ན་ཡང་ད་གཅིག་གི་ཡར་མར་འབྲེལ་མཐུད་བྱེད་དགོས་ཀྱི་ཡོད་ཙང་། གཅིག་གཙོ་སྐྱོང་གིས་ང་རང་ཚོ་འབྲེལ་མཐུད་ཚང་མས་ཀྱི་མཉམ་ཞུགས་ཀྱི་ཐོག་ནས་ཞུ་གི་ཡོད་ད། ཅིག་ཁས་ལེན་མ་སོང་ན་ཅིག་ང་ཚོ་གང་ཐུབ་ཐུབ་ང་ཚོ་འབད་བརྩོན་བྱེད་ཀྱི་ཡིན་ཟེར་བ། དེ་དུས་ངས་ཞུས་པ་ཡིན། ང་ཚོ་1%་རེ་བ་ཡིན་ན་ང་ཚོ་བཀའ་མོལ་གནང་ནས་འགྲུབ་ཀྱི་རེད་ཟེར། བཀའ་མོལ་གནང་ནས་མ་འགྲུབ་པའི་གང་ཡོད་མ་རེད་ཟེར་ནས་ང་ཚོ་འདུག་སེ་ཅིག་སོ་སོའི་གི་ཡིད་ཆེས་ཐོག་ནས་ཞུས་པ་ཡིན། སྤྱི་འཐུས་ཕེབས་མཁན་ཚོ་གིས་དངོས་གནས་བློ་འཚབ་གནང་སོང་། ད་དཔེ་ཁག་པོ་ཆགས་ས་རེད་ལབ་ཀྱི་འདུག་ཡིན་ན་ཡང་ང་ཚོ་བཀའ་མོལ་ཅིག་གནང་བྱས། གྲོས་བསྡུར་ཅིག་འགྲོ་རེད། ད་འདི་མི་མང་མཁྱེན་གྱི་ཡོད་མ་རེད། ཁྱེད་རྣམ་པ་ཁ་སང་མཁྱེན་ཙང་ལམ་སང་བློ་འཚབ་ཀྱི་ཐོག་ནས་ད་བསམ་ཚུལ་མ་འདྲ་མ་འདྲ་ཡོང་སྲིད་ཀྱི་རེད། ཚང་མས་ཀྱི་འབད་བརྩོན་གནང་ཡོད་རེད། དེ་ངས་ཞུ་ཡས་ཀྱི་འདོད་པ་བྱུང་སོང་། དེ་ནས་ང་རང་ཚོ་བཀའ་མོལ་གནང་བྱས་ད་སོ་སོའི་བསམ་ཚུལ་བཤད་རེད། སོ་སོ་གི་སྒེར་གྱི་ཉམས་མྱོང་ཐོག་ནས་བཤད་རེད། དཀའ་ངལ་ཐོག་ནས་བཤད་རེད། དེ་ཉན་བྱས་ང་རང་ཚོ་ད་འཐུས་མི་10་གི་ཐོག་ནས་གཞི་རྩའི་གི་ད་ཁས་ལེན་དང་པོ་འགོ་བཙུགས་དུས་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡིན། ཁ་པར་ནང་ལོགས་སྒྲ་འཇུག་ལ་སོགས་པ་བྱས་ད་ཡང་མར་ཐོན་བྱས་རེད་བ། ང་རང་ཚོ་ཕར་ཚུར་འབད་བརྩོན་བྱས་བྱས་ང་རང་ཚོ་ཁུངས་སོ་སོའི་སྤྱི་འཐུས་ནང་ལོགས་ལ་ཨ་ནི་གནས་ཚུལ་དེ་མ་གསལ་བར་དུ་ལ་ཅིག་ག་ལ་ང་ཚོ་སྤྱི་ཚོགས་དྲ་རྒྱ་ལ་འགྲོ་ཡ་ད་གསར་འགྱུར་ཁག་བརྒྱུད་ལམ་ཁག་ལ་འགྲོ་ཡ་སྤྱི་འཐུས་དོ་བདག་ཞུ་དགོས་ད། དེ་འདྲའི་རྩ་བ་རང་ནས་མ་གནང་རོགས་བྱེད། ང་ཚོ་གྲོས་བསྡུར་འགྲོ་གི་ཡོད་རེད་ཟེར་ལབ་བྱས། དེ་འདྲའི་གི་ཨ་ནི་དངོས་གནས་ཚང་མས་གི་བསམ་ཤེས་ཡག་པོ་ཞེ་པོ་ཅིག་གནང་སོང་། ཡིན་ནའི་ང་ཚོ་གི་ཡང་ཁ་གསལ་པོ་ཞུ་ཡ་ཅིག་ལ་ང་རང་ཚོ་དེ་འཐུས་མི་ལབ་ན་རེད། མགྲིན་ཚབ་པ་ཕེབས་དེ་ངས་ཐག་ཆོད་ཡ་གི་དབང་ཚད་ཡོད་མ་རེད། དེ་གོམ་པ་ཡར་མདུན་སྐྱོད་རྒྱག་པ་ལ་སྤྱི་འཐུས་40་ད་ཕེབས་མཁན་44་རེད་བ། ད་གཙོ་བོ་སྤྱི་འཐུས་45་ཡོད་རེད་བ། ང་ཚོ་ཚང་མས་གི་བསམ་བློ་བཏང་བྱས་ང་ཚོ་ཡར་གོམ་པ་མདུན་སྐྱོད་རྒྱག་དགོས་ཀྱི་རེད་ཟེར་ལབ་བྱས་དེ་འདྲའི་གི་ཨ་ནི་བསམ་བློ་བྱུང་བ་གཞིར་བཟུང་ད་ང་རང་ཚོ་དུ་བཀའ་བསྡུར་གནང་རེད། ང་རང་ཚོ་བཀའ་བསྡུར་གནང་བ་ནང་བཞིན་ད་ལྟ་འཐུས་མི་10་བཀའ་བསྡུར་གནང་བ་ནང་བཞིན་འཐུས་མི་10་གི་ད་གནས་སྟངས་འདི་རེད་བ། དཀའ་ངལ་དངོས་ཡོད་ཀྱི་གནས་སྟངས། ཕར་ཕྱོགས་ཀྱི་རྒྱུ་མཚན། སོ་སོའི་གི་རྒྱུ་མཚན། ཁྲིམས་སྒྲིག་གཞི་གི་དཀའ་ངལ། ཚང་མ་ང་ཚོ་ཕར་ཡང་སོ་སོ་ཁུངས་སོ་སོ་ལ་ཡང་མར་སྙན་སེང་ཞུ་ཡ་རེད། གནས་སྟངས་ཞུ་ཡ་རེད། ནང་ལོགས་ལ་ཡང་གྲོས་བསྡུར་ག་ལ་གང་འཚམ་ཅིག་བྱུང་ཡོད་རེད། དེ་ནས་ང་ཚོ་ཚོགས་འདུ་གཉིས་པ་དེ་ཡང་ནོར་བུ་མགྲོན་ཁང་ལ་ཡང་བསྐྱར་ཚོགས་ཐུབ་རེད། ཕལ་ཆེར་ཉི་མ་གཉིས་རྗེས་ལ། ཚོགས་འདུ་དང་པོ་གི་རྗེས་ལ། ད་ང་རང་གི་ང་སྔས་མ་རྩོད་རྙོག་འདུམ་འགྲིག་ལ་ལས་ཀ་བྱས་མྱོང་། ད་ལྟ་བོད་ཀྱི་རྩོད་རྙོག་འདུམ་འགྲིག་ཁང་ལ་ལོ་གཉིས་ལས་ཀ་བྱས་རེད། ཅིག་སྦྱོང་བརྡར་བྱས་དང་ཉམས་མྱོང་ལབ་ན་སོ་སོ་གི་ཏིས་ཅིག་ཉམས་མྱོང་ཆེན་པོ་ཅིག་བསགས་སོང་། དེའི་ནང་ལོགས་ལ་ག་རེ་ལབ་ཀྱི་ཡོད་ལབ་ན། རྩོད་རྙོག་ཅིག་འདུམ་འགྲིག་བྱས་པ་ལ་དང་པོ་རྩོད་རྙོག་ཅིག་ཡོད་པ་ངོས་འཛིན་ཞུ་དགོས་རེད་ལབ་དེ་དཔེ་གལ་ཆེན་པོ་རེད། རྩོད་རྙོག་ཅིག་ཡོད་པ་ཁས་ལེན་བྱས་བྱས་རེད་བ། ག་དུས་ཡིན་ན་ཡང་ང་འགྲིག་ཡོད་ཁྱོད་ནོར་རེད་རྐྱང་རྐྱང་ལབ་ནས་འགྲོ་ན་ཨ་ནི་བར་འདུམ་ལབ་ན་རེད་ཅིག་སླེབས་ས་དེ་དཔེ་དཀའ་ལས་ཁག་པོ་ཞུ་ཡོད་རེད་བ། དེ་ཡིན་དུས་ང་རང་ཚོར་བ་ག་རེ་བྱུང་སོང་ལབ་ན། ང་རང་སྒེར་གྱི་ཚོར་བ་ཞུ་གི་ཡོད་ད། ཏན་ཏན་འདི་ནང་ལོགས་འཐུས་མི་10་ནང་ལོགས་སོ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 ་གི་བསམ་ཚུལ་བཤད་ཡོད་རེད་བ། ཚོགས་འདུ་གཉིས་པའི་གི་རིམ་པ་ནང་ལོགས་ལ་ཅིག་ང་ཚོ་བསམ་ཚུལ་གྱི་འགྲོ་ཐོག་ནས་དངོས་གནས་ང་ཚོ་དཀའ་ངལ་ཅིག་འདུག་ལབ་ཡ་ཅིག་རེད་བ། ད་རྩོད་རྙོག་ཅིག་ང་ཚོ་དཀའ་ངལ་ཅིག་འདུག་སེལ་དགོས་ཀྱི་འདུག་ལབ་ཡ་ཅིག་དེ་འདྲས་ཀྱི་ཚོར་བ་བྱུང་སོང་། ཡིན་ནའི་ད་དངོས་ཡོད་གནས་སྟངས་ཐོག་ནས་བཅའ་ཁྲིམས་ཀྱི་གནས་སྟངས་ཡིན་ན་ཁྲིམས་སྒྲིག་གཞི་གི་གནས་སྟངས་སོ་སོ་དགོངས་ཚུལ་གྱི་ཐོག་ནས་ཨ་ནི་གསུངས་ཡོད་དུས། ད་འདི་ལས་དཔག་པའི་སོ་སོ་གི་གོམ་པ་ཅིག་རྒྱབ་ཀྱི་ཡོད་དུས། གཞི་རྩའི་གི་བསམ་བློ་བཏང་སྟངས་ཐོག་ནས་ཨ་ནི་འགྲོ་གི་ཡོད་རེད། སོ་སོ་གི་འགྲིག་ཡོད་ན་རེད། ནོར་ཡོད་ན་རེད། སོ་སོ་སྒེར་ངོས་ནས་འདུག་སེ་འབད་བརྩོན་ཅིག་ཞུས་པ་ཡིན། རེད་བ། སྤྱི་ཚོགས་ནང་ལོགས་ལ་གཅིག་བྱས་ན་ལབ་གླེང་མང་པོ་ཅིག་ཡོང་གི་རེད་བསམ་སོང་། རེད་བ། རྗེས་ནས་ཡོང་སྲིད་ཀྱི་རེད། ཡིན་ན་ཡང་འདི་ལ་འགྱོད་པ་གང་ཡང་མེད། སོ་སོ་ངོས་ནས། དགོངས་དག་ཁ་པར་ཞིག་སླེབས་སོང་། ངས་འདི་ཁ་པར་སེལ་ཆོག་པ་བྱས། འདི་སྐད་འདི་ཅིག་འདུག་བ། དེ་ཡིན་དུས་འདི་ནང་ལོགས་ཆ་ཤས་ལེན་མཁན་གྱི་ང་རང་ཞུ་དགོས་དང་འབྲེལ་མཐུད་པ་མང་པོ་ཅིག་ཕྱག་ལས་གནང་རེད། དཀའ་ངལ་དེ་ང་རང་ཚོ་ཚང་མས་ཀྱི་ཐོག་ནས་སེལ་དགོས་ཡ་ཅིག་ཡིན་དུས། མི་རེ་ཟུང་གིས་སེལ་ཐུབ་ཡ་ཡོད་མ་རེད། མི་རེ་ཟུང་གིས་སྣེ་ཁྲིད་ཡ་ཡོད་མ་རེད། ཡིན་ན་ང་ཚོ་ཕར་ཚུར་བཀའ་བསྡུར་བྱེད་ཀྱི་ཨ་ནི་ཐབས་ཤེས་དང་འབད་བརྩོན་གནང་གི་ཡོད་རེད། གནང་དགོས་ཀྱི་རེད། ང་རང་ཚང་མ་སྤྱི་པའི་འཐུས་མི་རེད། མི་མང་གི་རེ་བ་བཅོལ་གྱི་ཡོད་རེད། དེ་འདྲའི་གི་ང་ཚོར་བ་ཅིག་བྱུང་སྟེ། ད་ང་ཚོ་གནད་དོན་ཅིག་ལ་དེ་བབ་མ་ཐུབ་པའི་དཀའ་ངལ་ཅིག་འཕྲད་སོང་། ཁྲིམས་སྒྲིག་གཞི་གི་ཐོག་ནས་ད་རྒྱུ་མཚན་བཤད་ཡོད་རེད། དངོས་གནས་ཡིན་ད་རྒྱུ་མཚན་བཤད་ཡོད་རེད། དཔྱད་པ་བྱས་ན་རྒྱུ་མཚན་བཤད་ཡོད་རེད། བློ་གཟུར་གནས་ན་རྒྱུ་མཚན་བཤད་ཡོད་རེད་ད། རེད་བ། ཡིན་ན་ཡང་ད་ང་རང་ཚོ་དངོས་ཡོད་ཀྱི་ད་ལྟའི་གི་ཐོག་ནས་ད་ཛ་དྲག་གི་གནས་སྟངས་ཐོག་ནས་ང་ཚོ་གོམ་པ་རྒྱབ་དགོས་ཀྱི་རེད། གྲོས་ཚོགས་ཚོགས་དགོས་ཀྱི་རེད། ལས་དོན་མང་པོ་ཞེ་པོ་ཅིག་ཐོག་ལ་འགྲོ་དགོས་ཀྱི་རེད། གང་ལྟར་འདི་གི་ཐོག་ནས་ཨ་ནི་ཚོགས་འདུ་གཉིས་པ་དེ་ཚོགས་བྱས་ཉི་མ་གཉིས་རིང་ག་ལ་ཨ་ནི་ང་ཚོ་ཕལ་ཆེར་ཉི་མ་གཉིས་ཡིན་ས་ཡོད། ཕར་ཚུར་ལན་ཞེ་དྲག་གས་སྤྲད་ཐུབ་ཡོད་མ་རེད། ལྷག་པར་དུ་ད་ལྟ་ངེད་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་མཐོང་སོང་། ཕྱི་རྒྱལ་ནས་ཕེབས་མཁན་སྤྱི་འཐུས་ལ་ཡང་ཅིག་གང་ལྟར་སོ་སོ་གི་ཁ་སང་དམ་འབུལ་གྱི་མཛད་རིམ་གྱི་ཐོག་ནས་ཅིག་མཆན་རྒྱག་མཁན་མང་པོ་འདུག་སོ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 ་གི་བསམ་བློ་གི་ཐོག་ནས་རེད་བ། ད་སོ་སོ་བསམ་གྱི་ཡོད་ར། ང་འགྲིག་ཡོད་བསམ། དེ་ལ་ལྟ་ནས་ད་ཡང་མཆན་རྒྱག་མཁན་མང་པོ་འདུག་བ། ཁོ་རང་ཚོ་དཀའ་ལས་བརྒྱབ་ཡོད་རེད། དངོས་གནས་ཡིན་ད། ངོས་འཛིན་ཞུ་གི་ཡོད། ད་ལྟའི་གི་རྒྱ་གར་གྱི་གནས་སྟངས་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ག་འདྲ་རེད་བ། ཨ་ནི་ཐག་རིང་པོ་འདི་འདྲ་བྱས་ནས་ཕེབས་དགོས་ཡ། ཚང་མ་ལ་ནང་མི་བུ་ཕྲུག་ཡོད་རེད་བ། ཡིན་ན་ཡང་ད་ཅིག་ལས་ཀ་ཅིག་བྱེད་ཀྱིན་མི་མང་གིས་བདམས་སོང་ན་ནི་ས་དེ་ད་ཕེབས་རེད་བ། ཕེབས་ཐུབ་ཀྱི་འདུག་བས་ད་ལྟའི་ཆར། སྤྱིར་བཏང་ཅིག་གཟིགས་དང་ན། རྒྱ་གར་ནང་ལོགས་ལ་དཔལ་འབྱོར་ཡོང་མཁན་འབྱོར་ལྡན་ཚང་མ་བར་སྐབས་ཅིག་ནས་ཕྱི་ལ་བུད་འགྲོ་གི་འདུག་བ། ཚང་མ་ལས་ཀ་ཡོད་རེད། ཡིན་ན་ཡང་དེ་ཅིག་ཕེབས། སོ་སོ་ལ་བསམ་བློ་ཅིག་ཡོད་རེད། དངོས་གནས་ཁ་ཞེ་གཉིས་མེད་ཐོག་ནས་ང་རང་ཚོ་གོ་བསྡུར་རིགས་བྱུང་བས་ལ་ཁོ་རང་ཚོ་འགན་འཁུར་ཡག་པོ་ཞེ་དྲག་གནང་སོང་། རེད་བ། ལྷག་པར་དུ་ད་ལྟའི་གི་གནད་དོན་ནང་ལོགས་ལ་ཁོ་རང་ཚོ་ཞི་འདྲ་བོ་བྱས་ན་སྐབས་16་གི་སྤྱི་འཐུས་ཀྱི་གནད་དོན་དེ་ནང་ལ་ཡོད་མ་རེད། རེད་བ། ཡིན་ན་ཡང་ཆ་སོ་སོ་སྒེར་གྱི་སོང་ནས་བསམ་བློ་དང་ལངས་ཕྱོགས་དང་ཡོད་སྲིད་ཀྱི་རེད་དེ། ཡིན་ན་ཡང་བཀའ་མོལ་གནང་བྱས། མཐའ་མ་དེ་ལ་ཁོ་རང་ཚོ་སྤྱི་འཐུས་བཞི་གིས་ཨ་ནི་ཐུན་མོང་གི་ད་སྤྱི་མོས་ཀྱི་ཐོག་ནས་ང་རང་ང་ལ་འབྲེལ་བ་བྱས་སོང་། དེ་ནང་བཞིན་དབུས་གཙང་གི་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལ་འབྲེལ་བ་བྱས་སོང་། ཁ་སང་ངས་ཀྱི་ད་ང་ཟླ་བ་ལགས་མཉམ་དུ་སྐད་ཆ་བྱུང་འདུག་ཁོ་རང་གི་དངོས་གནས་སྤྱི་འཐུས་རྒན་པ་རེད། ད་གནས་སྟངས་ཀྱི་གཟིགས་པའི་ཐོག་ནས་ཅིག་བཀའ་མོལ་ཉན་རེད་ར། སྐད་ཆ་བཤད་དགོས་ཀྱི་རེད། དགོངས་པ་ཡག་པོ་བཞེས་རེད། དེ་སོང་ཙང་དུས་སུ་ཅིག་ང་ཚོ་སྐད་བཏང་རེད། ཨ་ནི་ཚོགས་འདུ་གསུམ་པ་དེ་ཞུ་དགོས་ཀྱི་རེད་བ། ཨ་ནི་ཁོ་རང་ཚོའི་ངོས་ནས་ཨ་ནི་བསམ་ཚུལ་ཞུ་ཡ་དེ་ལ་ད་བསམ་ཚུལ་ཁ་ཤས་ཅིག་ཞུས་སོང་། ད་དེ་འདྲའི་ཁག་པོ་ཆགས་ན་འགྲིག་གི་མི་འདུག་དཀའ་ལས་འཕྲད་ཀྱི་འདུག་ད་གོམ་པ་མདུན་སྐྱོད་རྒྱག་དགོས་ཀྱི་རེད། ད་ཐབས་ལམ་ཅི་ཡང་མེད་པ་ཡིན་ན། ཨ་ནི་ཁོང་སོ་སོའི་ངོས་ནས་དམ་འབུལ་ཅིག་བྱས་པ་ཡིན་ན། ག་འདྲ་འདུག་ཟེར་ལབ་ནས་བཀའ་འདྲི་ཞུས་སོང་། ང་ངོས་ནས་ཡིན་ན་རེད། ཟླ་བ་ལགས་ངོས་ནས་རེད། ང་ཚོ་ཐག་ཆོད་ཀྱི་དབང་ཚད་ཡོད་མ་རེད། འཐུས་མི་གཅིག་གི་ཐོག་ནས་འགྲོ་གི་ཡོད་རེད། ཕར་བཀའ་མོལ་ཞུ་དགོས་ཀྱི་རེད། ཡིན་ནའི་ཚོགས་འདུ་འདི་ནང་ལོགས་ང་ཚོ་འདི་ཐབས་ལམ་ཅིག་བཙལ་ཆོག་གི་རེད་ཟེར་ལབ་རེད། ད་ང་རང་ངོས་ནས་དེ་ག་རང་ངོས་འཛིན་ཞུ་ཡིན། དེ་ནི་ང་རང་ཚོ་ཕར་ཁོང་སོ་སོ་འགྲོ་བྱས་འདི་ཐོག་ལ་བཀའ་མོལ་ཅིག་གནང་ཡོད་རེད། ང་རང་འདྲ་བོ་བྱས་ནས་ཡང་རེད། ཁུངས་དེ་མདོ་སྟོད་ཀྱི་སྤྱི་འཐུས་ཀྱི་ཁུངས་ནས་སླེབས་པ་རེད། ཡིན་ན་ཡང་སོ་སོའི་གི་བོད་མི་མང་གི་སྤྱི་འཐུས་ཀྱི་འགན་ཡིན་པ་ཐོག་ནས་ད་ལྟ་བར་དུ་ལས་ཀ་བྱས་ཡིན། མ་འོངས་པ་ཡང་དེ་ག་རང་འཆར་གཞི་ཡོད། ང་རང་ཚོ་བཀའ་བསྡུར་བྱེད་པའི་སྐབས་སུ་ལ་དངོས་གནས་ང་རང་འདྲ་བོ་བྱས་ན་སེམས་གཞི་ཐོག་ནས་སོ་སོ་གི་གཞི་རྩའི་གི་བསམ་བློ་ཐོག་ནས་འགྲིག་མ་འགྲིག་ཐོག་ནས་དམ་བཅའ་ཕུལ་ཡ་དེ་རྩ་ཆེན་པོ་ཞེ་དྲག་རེད་བ། དངོས་གནས་སོ་སོ་ངོས་ནས་ཁ་ཞེ་གཉིས་མེད་ཐོག་ནས་རྩ་ཆེན་པོ་བརྩི་གི་ཡོད་ད། རེད་བ། སོ་སོའི་གི་དྲང་པོ་དྲང་བཞག་འཇིགས་གསུམ་ཆགས་སྡང་མེད་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡིན་ཟེར་བ། དམ་བཅའ་དེ་འདྲ་ཕུལ་བ་སྐབས་སུ་ལ་སོ་སོ་གི་བསམ་བློ་འདི་དོར་བྱས་ག་འདྲ་ཞིག་འགྲོ་དགོས་ཀྱི་རེད། ཕལ་ཆེར་སྤྱི་འཐུས་44་ཚང་མ་ལ་དེ་ག་རང་བྱུང་ཡོད་འགྲོ་རེད་བ། དངོས་གནས་ཞུ་ཐུབ་ས་མ་རེད་རེད་བ། ག་འདྲ་བྱས་ནས་དོར་དགོས་ཀྱི་རེད། ངས་ད་ཅི་གོང་དུ་ཞུས་སོང་། ཁྲིམས་སྒྲིག་གཞིའི་ཐོག་ནས་ཞུ་བ་ཡིན་ན་ཚང་མ་ལ་ཞུ་ཡ་ཡོད་རེད་ད། དེ་འདྲའི་གནས་སྟངས་ཅིག་ཐོག་ནས་ད། གང་ལྟར་ཐབས་ལམ་ཅིག་ངོ་བོ་ཐོག་ནས་བསམ་ཚུལ་འདི་འདྲ་ཅིག་སླེབས་པ་རེད། གུ་ཡངས་ཀྱི་བསམ་བློ་བཏང་ནས་རེད་བ། གཅིག་རྒྱལ་གཅིག་ཕམ། ང་རང་ཚོ་ནང་ལོགས་རྩོད་དགོས་རེད་བསམ་གྱི་མི་འདུག་ངས་ཀྱི་རེད་བ། ང་རང་ཚོ་ཚང་མ་སྐབས་17་པའི་སྤྱི་འཐུས་ཅིག་ཡར་བཟོ་ཐུབ་ན་ང་ཚོ་ཚང་མ་གི་རྒྱལ་ཁ་རེད། དེ་ནས་བཟུང་བྱས་ནི་གང་ལྟར་ཚོགས་དྲུང་ལས་ཁུངས་ལ་བཅར་བ་རེད། གནས་སྟངས་ཚང་མ་འགྲེལ་བཤད་རྒྱབ་བྱས་ཡིག་ཐོག་གི་ཐོག་ནས་རེད་བ། སོ་སོ་སྒེར་ངོས་ནས་རང་གི་ཐག་གཅོད་ཡིན་ད་ལ་ཞུ་བ་ཡིན། དེ་ནང་བཞིན་ད་ལྟ་ཁོ་རང་ཚོ་སྤྱི་འཐུས་བཞི་ཕེབས་བྱས་ཚོགས་དྲུང་ལས་ཁུངས་ལ་བཅར། འོས་བསྡུ་ལྷན་ཁང་ལ་བཅར་བྱས་ད་དེ་འདྲས་ཀྱི་ཐབས་ལམ་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར་ལབ་ཡ་བྱས་རེད་བ། ཁྲིམས་སྒྲིག་གཞི་གི་དཀའ་ངལ་ཅིག་འོག་ལ་དམངས་གཙོའི་གི་གལ་ཆེན་པོ་བརྩི་མཁན་བྱས་ན། དམངས་གཙོ་ནང་ལོགས་ལ་མང་མོས་ཀྱི་བསམ་བློ་བརྗེ་རོགས། རྩ་ཆེན་པོ་བརྩི་དགོས་དེ་གལ་ཆེན་པོ་རེད་བ། ང་ཚོ་སྤྱི་འཐུས་ད་ལྟ་ཆགས་ཚར་བའི་རྗེས་ནས་གྲོས་ཆོད་བཞག་གི་ཡོད་ན་ག་རེ་བྱེད་ཀྱི་ཡོད་ན་ང་ཚོ་མང་མོས་ཀྱི་བསམ་བློ་བཏང་ནས་འགྲོ་དགོས་ཀྱི་རེད་བ། བཀའ་བློན་གདམ་དགོས་ན་ང་ཚོ་མང་མོས་ཐོག་ནས་འགྲོ་གི་ཡོད་རེད་བ། ཡིན་ན་མང་མོས་ཐོག་ནས་བསམ་བློ་དེ་འདྲ་ཅིག་ལ་ང་ཚོ་ཐབས་ལམ་ཅིག་ལ་ངོས་འཛིན་བྱས་བྱས་ང་ཚོ་ཡར་ཞུ་བ་བྱས་རྗེས་ལ། ཚོགས་དྲུང་ལས་ཁུངས་ཀྱིས་དངོས་གནས་དགོངས་པ་ཡག་པོ་བཞེས་སོང་། རེད་བ། ཞུ་འབུལ་རང་བྱས་པ་ཡིན་ད་དཀའ་ངལ་འཕྲད་སོང་མཛད་དཀའ་རེད། སྐུ་ངོ་ཚོགས་དྲུང་འདྲ་བོ་བྱས་ན་ཧང་སང་ཡང་དཀའ་ངལ་འཕྲད་སོང་རེད་བ། དེ་བར་ལ་རེད་བ། ཡིན་ན་དགོངས་དག་ཐུགས་བདེན་ཞུ་བ་ཡིན། ཡིན་ནའི་ཐབས་ལམ་འདི་འདྲ་ཅིག་ཡོང་གི་འདུག་ཉེ་ལམ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ། ང་རང་ཚོ་གསན་ཡོད་ན། སྤྱི་འཐུས་ལྷན་ཚོགས་འདི་སྔས་མ་རྡོ་རྗེ་གདན་ནས་ཡར་བཙུགས་བྱས། ལྷག་པར་དུ་དམངས་གཙོ་ནང་ལོགས་ལ་མང་མོས་ཀྱི་བསམ་བློ་འདི་ལ་གུས་བརྩི་ཞུ་བའི་ཐོག་ནས་ང་ཚོ་གོམ་པ་རྒྱག་དགོས་པའི་ཅིག་རེད། གང་ལྟར་འདི་འདྲས་ཀྱི་ཐོག་ནས་ང་རང་ཚོ་གི་འབད་བརྩོན་ཅིག་ཞུ་བ་རེད། ཚོགས་དྲུང་ལས་ཁུངས་ཀྱིས་དེ་ནང་བཞིན་གྱི་ལས་རིམ་ཅིག་མར་གཞུང་འབྲེལ་གྱི་འདུག་སེ་མར་བཏང་གནང་བ་རེད། གཞུང་འབྲེལ་རང་གིས་མར་བཏང་བ་དང་དམ་འབུལ་གྱི་མཛད་རིམ་གྱི་འགན་འདི་ཚོགས་དྲུང་ལས་ཁུངས་ལ་ཡོད་རེད། དེ་མ་གཞི་གཞན་པ་སུ་གཅིག་ལ་ཡོད་མ་རེད། ད་ཁྲིམས་སྒྲིག་གཞི་གིས་ཞུ་བ་ཡིན་ན། ཡིན་ན་ཚོགས་དྲུང་ལས་ཁུངས་ཀྱི་དངོས་ཡོད་ཀྱི་གནས་སྟངས་གཟིགས་བྱས་རེད་བ། ཕྱོགས་གཉིས་ཀ་གི་གནས་སྟངས་གཟིགས་རེད། དཀའ་ལས་ཡོད་རེད། ཕྱོགས་གཉིས་ཀ་ངོས་ནས་བསམ་ཚུལ་ཞུ་གི་ཡོད་རེད། དེ་ཡིན་ན་ཡང་ཐབས་ལམ་འདི་འདྲས་ཅིག་ལ་གཟིགས་བྱས། ཨ་ནི་གཞུང་འབྲེལ་གྱི་མཛད་རིམ་ཅིག་བཏང་གནང་བ་རེད། གཞུང་འབྲེལ་མཛད་རིམ་འདི་འོས་བསྡུ་ལྷན་ཁང་ལ་ཡང་བཏང་གནང་བ་རེད། ལྷག་པར་དུ་ཁ་སང་ང་ཚོ་མཛད་རིམ་འདི་ཡོང་ཡ་ཆེད་དུ་འབད་བརྩོན་མང་པོ་ཞུ་གནང་བ་རེད། ཁོང་རྣམ་པ་གིས་རེད་བ། ང་ཚོ་ད་ཅིག་ དམ་འབུལ་གྱི་ད་ཅིག་སོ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 ་བཀའ་མོལ་གནང་གི་ཡོད་རེད་བ། ལྷག་པར་དུ་ཕྱག་ལས་གནང་མཁན་གྱི་འོས་བསྡུ་ལྷན་ཁང་དང་ཁོང་རྣམ་པ་གི་ཆོག་མཆན་རག་ཡ་ལ། འདི་ནི་ཀང་ར་རྫོང་ལ་ཞུ་ཡ་དང་། ད་ག་ནང་བཞིན་འདི་ནི་ཕར་ཤིམ་ལ་ལ་ཞུ་ཡ་དང་། དགོང་དག་ཆུ་ཚོད་6་པ་7་པ་འདི་འདྲ་ཅིག་ལ་མ་གཞི་ཆོག་མཆན་རག་གི་གནས་སྟངས་བྱུང་ཡོད་མ་རེད། ས་གནས་ཀྱི་ཡང་ཁྲིམས་དང་ཏག་ཏག་ཅིག་མ་མཐུན་པ་ཡིན་ན་ང་རང་ཚོ་བཅའ་ཁྲིམས་དང་འགལ་འདུག་འགྲོ་གི་འདུག་ལབ་ནས་དཀའ་ལས་ཡོད་རེད། དེ་གོང་ལ་ང་རང་ཚོ་སྤྱི་ཟླ་5་པའི་གི་ཚེས་30་ལ་དམ་འབུལ་གྱི་མཛད་སྒོ་དེ་ང་ཚོ་ཕར་ཕྱི་འགྱངས་བྱེད་པའི་སྐབས་སུ་ལ་ཉེན་རྟོག་པ་སླེབས་འདུག་བ། ཚོགས་འདུ་ག་པར་ཡོད་རེད་ཟེར་ལབ་ནས། དཀའ་ངལ་ཅིག་འཕྲད་ན་ང་རང་ཚོ་ཚང་མ་དཀའ་ངལ་འཕྲད་ཀྱི་རེད་བ། གང་ལྟར་དེ་འདྲའི་གི་ཐོག་ནས་ཐབས་ལམ་ཅིག་གི་ཐོག་ནས་མཛད་རིམ་གྱི་ཐོག་ནས་ང་ཚོ་གོམ་པ་ཅིག་བརྒྱབ་པ་རེད། འདིའི་རྗེས་ནས་ག་རེ་བྱུང་ཡོད་མེད་དེ་རྣམ་པ་ཚོ་མང་ཆེ་གིས་གསར་འགྱུར་བརྒྱུད་ལམ་ཁག་ལ་གཟིགས་ཡོད་རེད་ད། འདི་མ་བྱུང་གོང་ལ་ང་རང་ཚོ་ཚང་མས་ཀྱི་དཀའ་ལས་རྒྱག་རྒྱུ་དེ་ཡང་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་རེད་བ། ཕྱོགས་ཚང་མའི་ངོས་ནས་ད་ང་སྤྱི་འཐུས་གཅིག་གིས་འགྲིག་མ་སོང་ཞུ་ཡ་མེད་ད། འབད་བརྩོན་བྱས་སོང་། ཀུན་སྤྱོད་ཚང་མས་འབད་བརྩོན་བྱས་སོང་། བསམ་ཤེས་བྱས་སོང་། ཡིན་ན་ཡང་སྒེར་སོ་སོ་གི་གཞི་རྩའི་གི་བསམ་བློ་གི་དོར་ཐུབ་ཡ་མེད་པ་དེ་སོ་སོ་གི་གཞི་རྩའི་དམ་བཅའ་རེད་བ། དམ་བཅའ་དེ་ཁས་ལེན་ཞུ་གི་ཡོད་རེད་བ། ཁ་ཤས་ཀྱིས་ཀུན་སྤྱོད་སྤང་སྲུང་ཞུ་གི་ཡོད་རེད། ཁ་ཤས་ཀྱིས་ཁས་ལེན་ཞུ་གི་ཡོད་རེད་ད། དེ་གནད་འགག་ཅིག་རེད་བ། དེ་ལས་གུས་བརྩི་ཞུ་དགོས་ཀྱི་རེད་བ། ང་རང་བསམ་ཚུལ་དེ་འདྲ་རང་ཡིན་ད། རེད་བ་ལ། ད་མི་500་ལྷག་ཙམ་ཕེབས་ཀྱི་འདུག་རེད་བ། ཡིན་ན་ཡང་བརྒྱུད་རིམ་འདིའི་ནང་ལོགས་ལ་ང་བློ་ཕམ། ཐབས་ཤེས་བྱེད་པའི་སྐབས་སུ་ལ་བློ་ཕམ་གྱི་གནས་གཉིས་བྱུང་སོང་། སྒེར་ངོས་ནས་ཞུ་གི་ཡོད་ད། ང་རང་བསམ་ཚུལ་གྱི་ཐོག་ནས། ང་ལ་གཅིག་ལབ་སོང་། ང་ལ་གཅིག་ཆད་འཇགས་སོང་ན་རྩ་བ་རང་ནས་བློ་ཕམ་མེད་ད། སྤྱི་པའི་འགན་འཁྱེར་མཁན་ཅིག་ལ་འགྲིག་ཡོད་སྲིད་ཀྱི་རེད། ནོར་ཡོད་སྲིད་ཀྱི་རེད། རེད་བ། སྤྱི་པའི་འགན་འཁྱེར་གྱི་ལབ་ནས་ཡར་ཐོན་གྱི་ཡོད་ན། ཡིན་དང་ཡིན། མི་མང་གི་བསམ་ཚུལ་གང་བྱུང་བ་ནས་ཉན་དགོས་ཀྱི་རེད། སོ་སོ་ལ་རྒྱུ་མཚན་བྱས་ནས་བཤད་དགོས་ཀྱི་རེད། རེད་བ། རྩ་བ་རང་ནས་འགྱོད་པ་མེད་ད། ང་གཅིག་པུ་བྱས་ཤག་ཡིན་རྩ་བ་རང་ནས་ལབ་ཀྱི་མེད་ད། སོ་སོ་གི་འབད་བརྩོན་བྱས་ཚང་མས་དཀའ་ལས་བརྒྱབ་སོང་རེད་བ། ཡིན་ནའི་ང་ལ་བློ་ཕམ་གྱི་གནས་གཉིས་བྱུང་སོང་། ཁ་སང་བར་བརྒལ་ཚོགས་གཙོ་ངོས་ནས་ཨ་ནི་སྤྱི་འཐུས་21་གི་མཚན་རྟགས་དེ་འཁྱེར་བྱས་འོས་བསྡུ་ལ་ཕུལ་བ་རེད། འོས་བསྡུའི་ཐོག་ནས་གསལ་བསྒྲགས་ཅིག་གནང་བ་རེད། དེ་བྱུང་མ་ཐག་ལ་ཚོགས་དྲུང་ལས་ཁུངས་ཅིག་བཅར་བ་ཡིན། ཚོགས་དྲུང་ལ་བཀའ་འདྲི་ཞུས་པ་ཡིན། ག་འདྲས་ཆགས་པ་རེད། ང་ཚོ་དེ་ད་ལྟ་རང་དམ་འབུལ་ཟིན་པ་རེད། མི་41་གི་མཚན་རྟགས་ཚང་མ་གཞུང་འབྲེལ་གྱི་ཐོག་ནས་ཚོགས་དྲུང་ལས་ཁུངས་ཀྱི་ཚོགས་ཁང་ནང་ལོགས་ལ། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་ནང་ལོགས་ལ་ཡོད་རྒྱུ་ཆ་ཚང་ཡོད་པ་རེད་བ། ཚོགས་དྲུང་ལས་ཁུངས་དངོས་གནས་ཚོགས་དྲུང་གི་ཐོག་ནས་ང་འདི་གལ་ཆེན་པོ་བརྩི་གི་འདུག་ད་ང་ཚོ་སྲི་ཞུ་བ་ཕྱག་ལས་གནང་ཡ་དེ་ལས་སླ་པོ་ཡོད་མ་རེད། རེད་བ། དངོས་གནས་ཡིན་ད། ལོ་མང་པོ་ཕྱག་ལས་གནང་བྱས་དཀའ་ངལ་འདི་འདྲས་ཅིག་བར་ལ་ཕྱོགས་གཉིས་ཀྱི་བསམ་བློ་མང་པོ་ཅིག་གསུང་གི་ཡོད་རེད། དེ་འདྲས་ཅིག་བར་ལ་ཚོགས་དྲུང་མཐའ་མ་དེ་ལ་ཤོང་གི་འདུག་བ། ད་དགོངས་འགལ་མེད་ཞུ། གང་ལྟར་སྲི་ཞུ་ལས་བྱེད་ཁག་པོ་ཡོད་རེད། ངས་ནི་དངོས་ཡོད་གནས་སྟངས་གཟིགས་པའི་ཐོག་ནས་གོམ་པ་ཅིག་རྒྱག་གི་ཡོད་པ་ངས་ངོས་འཛིན་ཞུ་གི་ཡོད། གུས་བརྩི་ཞུ་གི་ཡོད་ད། ཚོགས་དྲུང་དང་ཚོགས་དྲུང་གི་ཕྱག་རོགས་ལས་བྱེད། ཁ་སང་ང་ཚོ་དམ་འབུལ་བྱས་ར། དགོང་དག་མཚན་ཆུ་ཚོད་1་མ་ཞིག་ཉལ་རག་མ་སོང་གསུང་གི་འདུག་བ། ཁ་པར་ག་ཚད་བཏང་ཤག་ད་ལྟ་བར་དུ་ལས་ཀ་བྱས་རེད། མཐའ་མཚམས་གཅིག་ལ་གང་ཡང་མེད་པ་ཆགས་ཡོད་ད་ཟེར་ན་སྡིགས་ར་རྒྱག་འདུག་བ། དགོངས་པ་བཞེས་ན། ཁ་པར་བཏང་གི་ཡིན་ན། དགོངས་དག་ཞུ། ཚང་མ་ལ་ཞུ་གི་ཡོད་ད། སོ་སོ་ཕྱོགས་དེ་དྲང་པོ་ཡིན་ན་ནི་མི་འདྲ་ཞེ་དྲག་ཞེ་དྲག་འདི་གནང་རྒྱུ་ཡོད་མ་རེད། སོ་སོ་ངོས་ནས་དགོངས་སེལ་ཞུ་ཡིན། ཡིན་ནའི་ཞུ་དགོས་ཁེལ་སོང་། རེད་བ། སོ་སོ་རྩ་བའི་དམ་བཅའ་མ་དོར་བའི་ཐོག་ནས་ལས་ཀ་བྱེད་ཀྱི་རེད་བ། གུས་བརྩི་ལྡན་པ་ཐོག་ནས་ཞུ་ཡིན་ད། ལག་གཉིས་ཐལ་མོ་སྦྱར་ནས་གནས་སྟངས་འདི་འདྲ་རེད་ཤག་ཟེར་བ། བློ་ཕམ་གྱི་གནས་གཉིས་པ་དེ། མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་མི་མང་གིས། ཚོགས་དྲུང་ལས་ཁུངས་ཀྱི་མཛད་རིམ་ཅིག་བཏང་ཡོད་རེད་བ། གཞུང་འབྲེལ་གྱི་མཛད་རིམ། གཞུང་འབྲེལ་མཛད་རིམ་ཚོགས་དྲུང་ལས་ཁུངས་བཏང་དུས་མཁྱེན་གྱི་རེད་བ། གཞུང་འབྲེལ་གྱི་མཛད་རིམ། ཆུ་ཚོད་9་པ་ནས་བྱས་ནས་ཆུ་ཚོད་ད་12་བར་དུ་ཡིན་ན་རེད། ཁ་སང་དངོས་གནས་བྱས་ན་མ། འོས་བསྡུ་ཚང་མ་འགྲོ་ཡ་རེད་བ། ཕྱི་དྲིལ་ལས་ཁུངས་ཀྱི་དྲ་བརྙན་ཚན་པ་གི་ཊི་བེཊ་ཊི་ཝི་རྣམ་པ་ཚོ་གཟིགས་ཀྱི་ཡོད་རེད་བ། ཁོ་རང་ཚོ་ལ་འགན་ཡོད་རེད་བ། གྲོས་ཚོགས་ཚོགས་འདུ་ཁོང་རྣམ་པ་གིས་ཕྱག་རོགས་གནང་གི་འདུག་བ། ཡིན་ན་ལས་དོན་འདི་གྲོས་ཚོགས་ཀྱི་ལས་དོན་རེད་ད། དམངས་གཙོ་ཀ་བ་གསུམ་གཅིག་རེད། ཕྱག་རོགས་ཞུ་དགོས་ཀྱི་རེད། ཐབས་ཤེས་བྱེད་དགོས་རེད། འབད་བརྩོན་བྱེད་དགོས་རེད། ཐད་གཏོང་བཏང་མ་བཏང་། རེད་བ། ཚོགས་དྲུང་གསུངས་སོང་། ཐད་གཏོང་མ་བཏང་ཡ་དེ་ཐག་ཆོད་ཡིན། ཁ་སང་ཁ་ཤས་ཀྱིས་ཐད་གཏོང་བཏང་གི་མི་འདུག་གསུང་གི་འདུག་བ། ཌི་སི་ལས་ཁུངས་ནས་ཆོག་མཆན་ཞུས་རེད། ང་ཚོ་གི་ལས་དོན་འདི་ཆུང་ཆུང་ཅིག་མ་རེད་ད། འཛམ་བུ་གླིང་མི་མང་དོ་སྣང་བྱེད་ཀྱི་ཡོད་རེད་ད། གྲོས་ཚོགས་ར་བ་འདི་ནང་ལོགས་ལ་མི་45་ག་རེ་བྱེད་ཀྱི་འདུག་འཛམ་བུ་གླིང་དོ་སྣང་བྱེད་ཀྱི་ཡོད་རེད། རྒྱ་གར་གཞུང་དོ་སྣང་བྱེད་ཀྱི་ཡོད་རེད། ཚང་མས་དོ་སྣང་བྱེད་ཀྱི་ཡོད་རེད་ད། ང་ཚོ་གདོང་ལེན་བྱ་ས་དེ་རྒྱ་ནག་རེད་བ། དེ་བྱས་ནས། ཐད་གཏོང་མང་པོ་ཅིག་འགྲོ་ན་ཡག་པོ་མི་འདུག་ཡང་འདི་ཤུགས་ཆེན་པོ་ཆགས་ས་རེད་ལབ་ནས་ཐད་གཏོང་མ་གནང་ཡས་ཀྱི་གནས་སྟངས་ཅིག་བྱུང་ཡོད་ས་རེད། གུས་བརྩི་ཞུ་བ་ཡིན། ཡིན་ནའི་ལས་རིམ་གཅིག་གཞུང་འབྲེལ་གྱི་རེད་བ། འཁོར་ཐག་ནང་ལ་བཞག་ཡ། ལས་རིམ་གཅིག་གཞུང་འབྲེལ་གྱི་འཁོར་ཐག་ནང་ལོགས་ལ་བཞག་མ་དགོས་ཡ། གནས་སྟངས་ག་ལ་ཐུག་ཡོད་རེད། ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ཀྱིས་གསུང་གི་འདུག་བ། ལས་རིམ་གཅིག་མ་གཞི་ཁོང་ཚོ་འཁོར་ཐག་ནང་བླུག་གི་མེད། ལོ་རྒྱུས་རང་བཞིན་གྱི་ལས་རིམ་འདི་ལ། རྩ་བ་རང་ནས་འགྲིག་གི་མ་རེད་ད། ཞུས་པ་ཡིན། ཁ་གསལ་ཐོག་ནས། སྲི་ཞུ་ལས་བྱེད་རེད་བ། ཁག་མི་འདུག་བ། སྒང་ནས་བཀའ་བཏང་སོང་གསུང་གི་འདུག་བ། ཡིན་ན་འགན་དེ་འཁྱེར་དགོས་ཀྱི་རེད་བ། རྩ་བ་རང་ནས་འགྲིག་གི་མ་རེད། བཅུག་ལས་རིམ་ཆ་ཚང་བཅུག་དམ་འབུལ་གྱི་མཛད་རིམ་གཞུང་འབྲེལ་གྱི། ཡང་མིན་ན་ཆ་ཚང་མ་བཅུག་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཀྱི་ཐོག་ནས་སོ་སོ་གི་ཁ་པར་གྱི་ཐོག་ནས་ནང་ལོགས་ལ་ཚང་མ་སྒྲ་འཇུག་བྱས་ཡོད་རེད། ལས་བྱེད་ལ་ཁག་མི་འདུག་བ། དྲིལ་བསྒྲགས་བཀའ་བློན་གྱིས་དྲིལ་བསྒྲགས་དང་པོ་དྲུང་ཆེ་གིས་གསུངས་སོང་གསུང་གི་འདུག་དྲིལ་བསྒྲགས་དྲུང་ཆེ་འགན་འཁྱེར་དགོས་ཀྱི་རེད་ཞུས་ཡིན། ཡོང་གི་མ་རེད། དེ་འདྲ་བྱས་ན་ཡོང་གི་མ་རེད། ཡང་བསྐྱར་ཁ་པར་བརྒྱབ་པའི་སྐབས་སུ་ལ་དྲིལ་བསྒྲགས་བཀའ་བློན་གསུང་གི་འདུག་ས། ལས་བྱེད་ཀྱིས་གསུངས་རེད་བ། ལས་བྱེད་ཀྱི་བརྒྱུད་ནས་རེད་ད་ལ་ང་གོ་ཡ་དེ། ཚོགས་དྲུང་ལ་བཅར་བ་ཡིན། དེ་འདྲ་བྱས་ན་རྩ་བ་རང་ནས་འགྲིག་གི་མ་རེད། སྤྱི་འཐུས་ལྷན་ཚོགས་ཀྱི་འཁོར་ཐག་ནང་ལོགས་ཚང་མ་བཅུག་གི་ཡོད་ན་དེ་གི་འཐུས་ན་འགྲིག་གི་རེད། རེད་བ། དེ་མཚམས་བཞག་དགོས་ཀྱི་རེད། མཐའ་མ་དེ་ལ་མཚམས་བཞག་དགོས་ཁེལ་རེད། ད་ལྟའི་ཆ་ལ་གཞུང་འབྲེལ་གྱི་ཆུ་ཚོད་2་ཡིན་ན་འདྲ་3་ཡིན་ན་འདྲ། དམ་འབུལ་གྱི་མཛད་རིམ་སྐབས་17་པ་དམ་འབུལ་གྱི་མཛད་རིམ་འདི་ཚོགས་དྲུང་ལས་ཁུངས་ལ་ཆ་ཚང་བ་ཡོད་རེད། གཞན་པ་ཅི་ཡང་ཡོད་མ་རེད་ད། ཕྱག་ལས་གནང་དགོས་ཀྱི་རེད་བ། ང་ཚོ་གྲོས་ཚོགས་བཟོ་གི་ཡོད་རེད། རྒྱབ་སྐྱོར་ཞུ་དགོས་རེད་འཛིན་སྐྱོང་ལ། ལས་དོན་ཡག་པོ་བྱས་ན་གྲ་སྒྲིག་ཡོད། དེ་ནང་བཞིན་སྟངས་འཛིན་བྱེད་ཡས་ཀྱི་འགན་ཡོད་རེད། མི་མང་གིས་བསྐོས་ཡོད་རེད་བ། ཐེ་ཇུས་བྱས་ན་འགྲིག་གི་མ་རེད་བ། དེ་འདྲས། མདུན་ལ་ཐོན་བྱས་བཀའ་མོལ་གནང་ཡ་དེ་ལས་སླ་པོ་ཡོད་མ་རེད། མི་40་ལ་བསམ་བློ་40་ཡོད་རེད། ཚང་མ་ལ་བསྟུན་ནས་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཡིན་ན་ལས་དོན་འདི་འདྲས་འདི་འདྲས་ཆགས་པ་སྐབས་སུ་ལ་དཀའ་ལས་ཁག་རེ་ཁག་རེ་འགྲོ་གི་འདུག་བ། ཡིན་ན་ཡང་མཐའ་མ་ཚོགས་དྲུང་གིས་བར་བརྒལ་ཚོགས་གཙོ་ལ་ཞུས། བར་བརྒལ་ཚོགས་གཙོ་གིས་ཨ་ནི་མ་ད་གང་ལྟར་ཆོག་མཆན་གྱི་ཐོག་ནས་སྒྲ་འཇུག་གི་ལས་རིམ་གཉིས་པ་དེ་གཅིག་ནས་བཀག་རེད། གནས་ཚུལ་དེ་ཚོ་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་མི་མང་གིས། ག་རེ་བཤད་པ་དེ་དྲང་པོ་དྲང་བཞག་ཡིན་ད། སང་ཉིན་སུ་ལ་སྐད་ཆ་དྲིས་ན་དྲིས་རོ། ངས་ཚིག་གཅིག་ནོར་སོང་ལབ་ན་ངས་དགོངས་དག་ཞུ། ཚིག་གཅིག་ང་ལ་ལབ་རྒྱུ་དེ་ངས་ད་ག་རང་ཉིད་ཀྱིས་བཤད་ཀྱི་ཡོད། དཀའ་ལས་ཡོད་རེད། སྲི་ཞུ་བ་ལ་དཀའ་ལས་ཡོད་རེད། དངོས་གནས་ཡིན་ད། དཀའ་ལས་ཡོད་རེད། ཡིན་ནའི་ང་ཚོ་མི་མང་གི་འགན་འཁྱེར་ནས་ཡར་སླེབས་རྒྱུ་འདི་ཚོ་གི་ཆེ་ས་ནས་དགོངས་པ་བཞེས་པའི་ཐོག་ནས་རེད་བ། གོམ་པ་ག་འདྲས་རྒྱག་དགོས་ཀྱི་འདུག་བསམ་བློ་བཏང་དགོས་ཀྱི་བསམ་གྱི་འདུག་ད་མཐའ་མ་དེ་ལ་རྣམ་པ་ཚོ་མཁྱེན་གྱི་རེད། གསར་འགོད་གསལ་བསྒྲགས་བྱུང་རེད། གསར་འགོད་པ་འབྲེལ་བ་བྱས་སོང་། འོས་བསྡུ་ཚར་བའི་རྗེས་ནས་མ་གཞི་བཀའ་མོལ་སྐད་ཆ་བཤད་ཀྱི་མིན་ཟེར་ལབ་ཡིན། ལས་རིམ་ཡག་པོ་བྱུང་སོང་ན། ད་དེ་རིང་གོམ་པ་མདུན་སྐྱོད་ཡིན་ད། དེ་ལས་ལྷག་ཚིག་གཅིག་མེད་ད། ག་རེ་བྱས་ན་སྐབས་17་པ་གི་གྲོས་ཚོགས་ཀྱིས་བྱེད་ཀྱི་རེད་ཟེར་ན་དེ་ག་རང་ཚིག་གཅིག་མ་ཞིག་མེད་ད་ཞུ་ཡ། གསར་འགོད་པ་དེ་ཚོ་ཉི་མ་ཉིན་གང་སྒུག་ཁེལ་སོང་བ། དགོངས་དག་ཞུས་པ་ཡིན་རྗེས་ནས་རེད་བ། ཡང་གནས་ཚུལ་ཡག་ག་ཅིག་སྤྲད་ཐུབ་མ་སོང་མཐའ་མ་ལ། འོས་བསྡུ་ལྷན་ཁང་བཅར་བ་ཡིན་རེད་བ། ང་དང་ཕྱག་རོགས་ལས་བྱེད་སྤྱི་འཐུས་ཁ་ཤས། བཀའ་འདྲི་ཞུས་པ་ཡིན། གནས་སྟངས་འདི་ག་འདྲས་ཆགས་པ་རེད། བར་བརྒལ་ཚོགས་གཙོ་གིས་ཨ་ནི་ཡི་གེ་གཅིག་ནང་ལོགས་ལ་སྤྱི་འཐུས་21་གི་མཚན་རྟགས་བརྒྱབ་སོང་གསུངས་སོང་། ཁྲིམས་སྒྲིག་གཞི་ག་རེ་བ་ལ། འོས་བསྡུ་གི་ཁྲིམས་ཡིན་ན་རེད། བཅའ་ཁྲིམས་ནང་ལོགས་རེད། བར་བརྒལ་ཚོགས་གཙོ་གི་ཡི་གེ་ནང་བཞིན་སྤྲད་ནས་འགྲོ་མཁན་ག་པར་ཡོད་རེད། ད་ལྟ་བར་དུ། འགྲོ་བ་ནི་ཚོགས་དྲུང་བརྒྱུད་ནས་འགྲོ་དགོས་ཀྱི་རེད་བ། གཞུང་གི་ལས་ཀ་བྱེད་སྟངས་ཧ་གོ་གི་རེད་བ། རྣམ་པ་ཚོ་ཚང་མ་གཞུང་ཞབས་ཟུར་པ་དང་ཚང་མས་མཁྱེན་གྱི་རེད་བ། སྤྱི་འཐུས་ལྷན་ཚོགས་ནས་ལྷན་ཁང་གཅིག་ལ་འགྲོ་དགོས་ཀྱི་ན་བཀའ་དྲུང་བརྒྱུད་ནས་འགྲོ་དགོས་རེད་བ། ང་ཚོ་སྤྱི་འཐུས་སྒེར་གཅིག་གི་ལྷན་ཁང་ཐོག་ལ་ཁ་ཐུག་ཞུ་ཆོག་གི་རེད་དེ། ཁྲིམས་འགྲོ་སྟངས་ཀྱི་ཐོག་ནས་བཀའ་དྲུང་ག་རེ་སྤྱི་འཐུས་ཀྱི་ཚོགས་དྲུང་བརྒྱུད་ནས་འགྲོ་དགོས་ཀྱི་རེད་བ། ཡིན་ན་དེ་འདྲའི་གང་ཡང་མེད་པ་འདུག་ཅེས་ཕུལ་རེད། ཡིན་ནའི་ངེད་ཀྱིས་འོས་བསྡུ་འགན་འཛིན་ལ་ཞུས་པ་ཡིན་ད། ཁྲིམས་སྒྲིག་གཞི་གང་ག་འདྲས་ཅིག་བ་ལ་འདི་འདྲས་བྱས་པ་འདུག་ཤེས་ཀྱི་མེད་གསུངས་སོང་། ཡིན་ནའི་ཡི་གེ་ཅིག་ལས་ཚར་འདུག་འདུག་ཅིག་ཆགས་སོང་གསུངས་སོང་། ཡིན་ནའི་ཁོ་རང་གིས་ཁ་གསལ་པོ་གསུངས་སོང་། ངེད་ཀྱིས་བསྒྲུབ་བྱ་ལོངས་མི་འདུག་ལབ་མེད། བསྒྲུབ་བྱ་ལོངས་ན་ཨ་ནི་ང་ཚོ་ལས་རིམ་འགོ་བཙུགས་ཀྱི་ཡིན་གསུངས་སོང་། རེད་བ། འདི་ཡི་གནད་འགག་ཅིག་རེད། གནས་སྟངས་འདི་འདྲའི་ཐུག་པ་སྐབས་སུ་ལ་ཁ་གསལ་གྱི་ཐོག་ནས་ཞུ་གི་ཡོད། ཞུ་དགོས་པ་དེ་གནད་འགག་རེད། འོས་བསྡུ་འགན་འཛིན་གཙོས་པའི་འོས་བསྡུ་གི་ཕྱག་རོགས་རྣམ་པ་ལས་བྱེད། ཉེ་ལམ་ཏོག་དབྱིབས་ནད་ཡམས་ཀྱི་ཐོག་ནས་ཕྱག་ལས་ག་ཚད་ཡག་པོ་གནང་རེད། འཛམ་བུ་གླིང་གི་ཡུལ་གྲུ་སྒང་ལ་བོད་པ་གང་ས་འཐོར་བསྡད་རྒྱུ་ནང་དེ་འདྲའི་དཀའ་ལས་བརྒྱབ་ནས་ས་གནས་འོས་བསྡུ་ཆ་ཚང་ངས་ཁོ་ན་བསྔགས་བརྗོད་ཞུ་གི་ཡོད། ད་སྐབས་16་གི་གྲོས་ཚོགས་ནང་ལ་ཞུ་ཡ་བྱུང་། ཐུགས་རྗེ་ཆེ་གནང་ཞུ་ཡ་དངོས་གནས་ཡིན་ད། ཡིན་ད་ད་ལྟའི་གི་སྐལ་མཚམས་ཀྱི་གནད་འགག་དེ་ལ་ད་ཏིས་དགོངས་པ་བཞེས་དགོས་འདུག་ཏིས་དགོངས་པ་བཞེས་དགོས་འདུག་ཁ་སང་གི་གསལ་བསྒྲགས་དེ་གྲོས་ཚོགས་ཀྱི་སྤྱི་འཐུས་གྲོས་ཚོགས་ལ་ཕེབས་བྱས་གསལ་བསྒྲགས་དེ་གནང་སོང་བ། གྲོས་ཚོགས་ལ་ཕེབས་ཐུབ་ཀྱི་ཡོད་ན་ཁ་སང་ལས་རིམ་གཟིགས་ཡོད་རེད། ལས་རིམ་དེ་ག་རེ་བྱུང་སོང་ལབ་ནས་བཀའ་འདྲི་ཞུས་ན་འགྲིག་གི་རེད་བ། གྲོས་ཚོགས་ལ་ཕེབས་ཐུབ་མེད་ན་སྐད་ཆ་ཁ་ཁ་རེད། ཡིན་ནའི་ཡི་གེ་སྤྲད་རྒྱུ་དེ་རང་ལ་ཨ་ནི་གཞི་བཞག་པའི་ཐོག་ནས་འགྲུབ་སོང་ན་ལབ་ཡ་ཅིག་རེད། ཁོང་རྣམ་པ་དཀའ་ལས་རྒྱག་སོང་ནས་ཆོག་མཆན་རག་ཉི་མ་གཅིག་གི་ཆོག་མཆན་རག་རེད་གསུངས་སོང་། ད་ད་རུང་ང་ཚོ་ཕར་རྒྱང་སྒོ་ཁེལ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འོས་བསྡུ་གི་ཐོག་ནས་ང་ཚོའི་གི་སྤྱི་འཐུས་44་གི་མཚན་རྟགས་བཀོད་པ་གཞུང་འབྲེལ་གྱི་ཐོག་ནས་སྤྱི་འཐུས་ལྷན་ཚོགས་ནང་ལོགས་དེ་ཕུལ་བཞག་ཡོད། དེ་ཕུལ་བའི་ཐོག་ནས་དངོས་གནས་བྱས་ན་ཚོགས་དྲུང་གིས་ཕུལ་དགོས་ཀྱི་རེད། ད་ཚོགས་དྲུང་ག་ཚད་དཀའ་ལས་འཕྲད་སོང་། ག་འདྲས་ཕྱིན་འགྲོ་དགོས་རེད་ཞུ་དགོས་ཀྱི་རེད་ད། ང་རང་ཚོ་སྒེར་བཅར་བཞག་ཡིན། སོ་སོ་བཅར་བཞག་ཡིན། ད་གལ་མི་འདུག་རེད་བ། བཅར་ཡ་གི་ལམ་ཁ་ཅིག་བཟོ་གི་ཡོད་ན། ཡིན་ན་ཡང་འདི་གཟིགས་བྱས་དགོངས་པ་ཅིག་བཞེས་ཀྱི་གསུངས་སོང་། དངོས་གནས་དགོངས་པ་ཡག་པོ་ཅིག་བཞེས་ཀྱི་ངས་རེ་བ་ཞུ་གི་ཡོད། ད་མཐའ་མ་འདི་ལ་ང་རང་ཚོ་དྲི་བ་ཞིག་བཏང་དགོས་ཀྱི་རེད་བསམ་གྱི་འདུག་ང་རང་ཚོ་སྤྱི་འཐུས་ཡིན་ན་རེད། མི་མང་ཡིན་ན་སུ་ཡིན་ན། སྤྱི་འཐུས་ལྷན་ཚོགས་ལབ་ན་ག་རེ་རེད། སྤྱི་འཐུས་ལྷན་ཚོགས་ལབ་ན་ག་རེ་རེད། ང་ཚོ་བོད་སོ་སོའི་ལུང་པ་ཤོར། སོ་སོའི་དབུ་ཁྲིད་བླ་ན་མེད་པའི་དབུ་ཁྲིད་ཚེ་སྲོག་ལ་ཉེན་ཁ་ཆགས། བཙན་བྱོལ་ནང་ལ་ཕེབས་དགོས་བྱུང་། དཀའ་ངལ་འདི་འདྲས་ཅིག་བར་ལ། མནའ་གན་མཐུ་མོ་བཞེས་བྱས། མདོ་ཁམས་གསུམ་གྱི་བོད་མི་ཚང་མ་ཡ་ཆིག་སྒྲིལ་གྱི་དོན་དུ་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་བར་ལ་ང་རང་ཚོ་གཞུང་གཅིག་བཙུགས། རེད་བ། དེ་གི་དམངས་གཙོ་གི་བརྒྱུད་རིམ་གྱི་ཐོག་ནས་ཐོག་མ་དེ་སྤྱི་འཐུས་ལྷན་ཚོགས་བཙུགས་རེད་བ། བཀའ་བློན་ཁྲི་པ་མ་རེད་ད། སྲིད་སྐྱོང་མ་རེད་ད། ཁྲིམས་ཞིབ་ཁང་མ་རེད་ད། གལ་ཆེན་པོ་རེད་ཆ་ཚང་། ཡིན་ན་ཡང་སྤྱི་འཐུས་ལྷན་ཚོགས་དེ་མདོ་ཁམས་གསུམ་གྱི་མི་ཕྱོགས་གཅིག་ཏུ་སྒྲིལ་བྱས་རེད་བ། བོད་ནང་ལོགས་བོད་མི་གི་གཞིས་ལུས་བོད་མི་གི་མངོན་འདོད། སྐྱིད་ན་མཉམ་སྐྱིད་རེད་བ། སྡུག་ན་མཉམ་སྡུག་འདི་འདྲས་ཀྱི་བསམ་བློ་གཏོང་ནས་ད་ལྟ་བོད་མི་རིགས་གནས་མ་བསྡད་ཀྱི་འདི་འདྲས་ཀྱི་དཀའ་ངལ་ཅིག་ལ་ང་རང་ཚོ་ཚང་མ་མཉམ་དུ་རྡོག་སྒྲིལ་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། དེ་རེད་ད། བསམ་བློ་རེད། མི་མང་གི་བསམ་བློ། མི་མང་གི་མངོན་འདོད། བཅའ་ཁྲིམས་དང་ང་ཚོ་ལུང་འདྲ་དགོས་རེད། ག་དུས་བཟོས་པ་རེད། དམངས་གཙོ་གི་བརྒྱུད་རིམ་ཐོག་ནས་བཟོས་པ་རེད་བ། ད་ལྟའི་གི་དཀའ་ངལ་འདི་འདྲ་ཆེན་པོ་ཅིག་ལ་ང་ཚོ་བསམ་བློ་བཏང་དགོས་པ་དེ། ཁྲིམས་སྒྲིག་གཞི་ང་ཚོས་བཟོས་རེད། ང་ཚོས་བཟོས་ཆོག་གི་རེད། རེད་བ། དམངས་གཙོ་གི་བསམ་བློ་ལ་ང་ཚོ་གུས་བརྩི་ཞུ་དགོས་ཀྱི་རེད། ལམ་ཁ་བཅད་དཀའ་ངལ་འཕྲད་སོང་ན་མ་འོངས་པ་ལ་ཞུ་དགོས་ཆེ་གི་རེད། ང་དེ་འདྲའི་བསམ་བློ་བཏང་གི་ཡོད་ད། སོ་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 དྲང་པོ་བྱེད་རེད་བ། སོ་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 དྲང་པོ་བྱེད། དེ་ག་ནང་བཞིན། མི་མང་གི་ཡིད་ཆེས་བྱེད་དགོས་རེད། ཐབས་ཤེས་བྱེད་རེད་བ། སོ་སོས་ཐབས་ཤེས་ཡོད་རྒུ་བྱས་པའི་ཐོག་ནས་དོན་དག་མ་འགྲུབ་ན་དགོངས་དག་ཐུགས་བདེན་ཞུ་ཡ་རེད་ད། དེ་ནང་བཞིན་མང་པོ་ཡོད་རེད་ཕྱག་ལས་གནང་མཁན། རེད་བ། ཡིད་ཆེས་ཡོད་ཡིན་ན་ཡང་། དེ་རིང་ངས་དེ་ཞུ་དགོས་པའི་དེ་རྦད་ཁོ་རང་ད་ཛ་དྲག་ཆགས་སོང་དེ་གཅིག་པུ་མིན་ད། སོ་སོ་ལ་ཡིད་ཆེས་ཡོད། བོད་མི་རིགས་ལ་དེ་འདྲའི་དཀའ་ངལ་ཆེན་པོ་འཕྲད་ནས། རེད་བ། བཙན་པོའི་གི་གདུང་རྒྱུད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་དེ་རིང་ང་རང་ཚོ་ཏོག་ཙམ་ནང་ལོགས་ལ་དཀའ་ངལ་འཕྲད་ཡ་དེ་ལ་བློ་སེམས་བློ་འཚབ་ཡོད་རྒྱུ་རེད་དེ། ཡིན་ན་ང་ཚོ་གོམ་པ་མདུན་སྐྱོད་རྒྱག་གི་རེད། ང་ལ་རེ་བ་ཡོད། གོམ་པ་མདུན་སྐྱོད་རྒྱག་ཡ་གི་གྲ་སྒྲིག་ཡོད། དེ་སོང་ཙང་དེ་རིང་ང་ཚོ་གི་ཚང་མས་གི་དགོངས་པ་བཞེས་དགོས་ཀྱི་རེད། ཚང་མས་དགོངས་པ་བཞེས་ན་ང་ཚོ་གོམ་པ་མདུན་སྐྱོད་རྒྱག་ཐུབ་ཀྱི་རེད། རྒྱག་དགོས་ཀྱི་རེད། རེད་བ། ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་པ་ཡིན་ན། སྤྱི་འཐུས་རྒྱུན་ལས་བདམས་ཐུབ་ཀྱི་ཡོད་མ་རེད། སྲིད་སྐྱོང་གི་ཕྱག་ལས་གནང་ཡ་འགོ་བཙུགས་ཀྱི་ཡོད་རེད། ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་རེད། གཞིས་ཆགས་ནང་ལོགས་མི་ག་ཚོད་གྲོངས་ཀྱི་འདུག་ད་བོད་ནང་ལོགས་བསམ་བློ་བཏང་མ་ཐུབ་ན་ང་རང་ཚོ་བཙན་བྱོལ་ནང་ལོགས་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་སྤྱི་སྒེར་ཡོངས་ཀྱི་ཐོག་ནས་དཀའ་ལས་ག་ཚོད་རྒྱག་གི་འདུག་མི་ཚེ་སྲོག་སྐྱབས་ཡ་ཆེད་དུ། ལས་དོན་སྒྲུབ་དགོས་ན་དངུལ་བཏང་དགོས་ཀྱི་རེད། མཛད་རིམ་བང་བསྒྲིགས་བཞག་ཡོད་རེད། སྤྱི་འཐུས་ལྷན་ཚོགས་ཡོད་མ་རེད། བར་བརྒལ་བཀའ་འཁྲོལ་དངུལ་བཏང་མཁན་ཡོད་མ་རེད། འདི་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་ད། སྤྱི་འཐུས་ལྷན་ཚོགས་མེད་པ་ན་ང་ཚོ་དམངས་གཙོ་སྒྲིག་འཛུགས་འདི་འདྲས་ཆགས་ཡོད་རེད་ད། མི་གཅིག་སླེབས་བྱས་ལས་ཀ་ཚང་མ་བྱེད་ཐུབ་ཡ་དེ་འདྲ་ཡོད་མ་རེད། བཀའ་འཁྲོལ་ཞུ་དགོས་ཀྱི་རེད། ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གི་ལས་རིམ་གྱི་ཐོག་ནས་ལས་ཀ་བྱེད་དགོས་ཀྱི་རེད་བ། དངུལ་བཏང་དགོས་ཀྱི་རེད་བ། ཕྱག་རོགས་ཞུ་དགོས་ཀྱི་རེད་བ་སྲིད་སྐྱོང་ལ། དགག་བྱ་ལས་དགོས་པ་གལ་ཆེ་སྲིད་བྱས་ང་ཚོ་གོམ་པ་མདུན་སྐྱོད་རྒྱག་དགོས་ཀྱི་རེད་ད། དེ་སོང་ཙང་། ངའི་རེ་བ་ལ། ང་སྐབས་17པའི་སྤྱི་འཐུས་གཅིག་གི་ངོ་བོ་ཐོག་ནས་ཁ་སང་འོས་བསྡུ་འགན་འཛིན་ལ་བཅར་བ་ཡིན། རེད་བ། དེ་ག་ནང་བཞིན་ད་ང་ཚོ་གོམ་པ་མདུན་སྐྱོད་རྒྱག་ཡག་ཅིག་རེ་བ་ཡོད། མི་མང་ནང་ལོགས་བློ་འཚབ་ཡོད་རེད་དེ། ཡིན་ན་ཡང་ང་ཚོ་བོད་པའི་གཅིག་སྒྲིལ་ནུས་པ་ལས་སླ་བོ་ཅིག་གཏོར་ཐུབ་ཀྱི་མ་རེད། རྒྱ་ནག་འཛམ་བུ་གླིང་ལ་ད་ཉེན་ཁ་བཟོ་མཁན་གྱི་འདི་འདྲའི་གི་མཁྲེགས་འཛིན་གྱི་གཞུང་ཅིག་ཡོད་རེད་བ། ད་ལྟ་བར་དུ་ང་ཚོ་ལ་དཀའ་ལས་ག་ཚོད་བཟོས་པ་ཡིན་ན་ང་ཚོ་གདོང་ལེན་བྱས་པ་རེད། ང་ཚོ་ཡར་མདུན་སྐྱོད་བྱེད་ཐུབ་པ་རེད། དེ་ཡིན་དུས་སྲི་ཞུ་བ་ལས་བྱེད། ལྷག་པར་དུ་ད་ལྟའི་གི་ང་ཚོ་གྲོས་ཚོགས་དང་ཁྲིམས་ཞིབ་ཁང་ནང་ལོགས་ལ་དཀའ་ངལ་ནང་ལོགས་གནས་སྟངས་ཀྱི་ཐོག་ནས་དེ་ནང་ལོགས་ལ་ཡོད་མཁན་ཚང་མས་ཀྱི་དགོངས་པ་ཡག་པོ་ཅིག་བཞེས་ཀྱི་རེད་བསམ་གྱི་འདུག་དགོངས་པ་ཡག་པོ་ཅིག་བཞེས་དགོས་ཀྱི་རེད། ད་ངས་དེ་རིང་ཞུ་ཡ་དེ་དེ་ག་རང་ཡིན། ཏོག་ཙམ་རིང་པོ་ཆགས་ན་དགོངས་འགལ་མེད་པ་ཞུ། དེ་ནས་ཚང་མས་ཀྱི་ཧུར་ཐག་གནང་གི་འདུག་ཚང་མས་ཀྱི་ཧུར་ཐག་བྱེད་ཀྱི་རེ་བ་ཡོད། རྣམ་པ་ཚོ་ཡིན་ན་ཡང་དངོས་གནས་བློ་འཚབ་ཡོད་རེད། ཡིན་ན་ཡང་མཆན་ག་རེ་རྒྱག་གི་ཡོད་ན། རེད་བ། བརྙན་ག་རེ་བཟོ་གི་ཡོད་ན་དགོངས་པ་ཆེ་ཅིག་བཞེས་ནས་རེད་བ། ཕྱོགས་ཚང་མས་ཀྱི་དགོངས་པ་ཅིག་བཞེས་ནས་རེད་བ། ཨ་ནི་ཕྱག་ལས་ཅིག་གནང་ན་ང་ཚོ་འདི་ལས་ཀ་བྱེད་མཁན་ལ་ཡང་ཏོག་ཙམ་སྟབས་བདེ་ཡ་བློ་བདེ་ཡ་ཡོང་གི་རེད། དེ་ཞུ་ཡ་ཡིན། ད་རྣམ་པ་ཚོ་གལ་སྲིད་དྲི་བ་ཡོད་ན་ངེད་ཀྱིས་ལན་འདེབས་ཞུ་ཆོག་ད་ཅི་གོང་དུ་མཆན་མང་པོ་ཞིག་འགྲོ་སོང་། ད་ངས་ཡར་ལྟ་ཐུབ་མི་འདུག་དྲི་བ་ཅི་ཡང་སླེབས་མ་སོང་། ད་མི་ཕལ་ཆེར་1200་ཙམ་ལྟ་མཁན་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་བ་ཡིན། དུས་ཚོད་བཏང་བྱས་རོགས།